ཞོགས་པ་བདེ་ལེགས། Good morning. ཚང་མ་ལོ་ལ་ཨ་ནི་ཡ་ཡ་Tibetan Vlog གི་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་and ལྷག་དཀར་བཟང་ལ་ཡིན། ད་དེ་རིང་གཟའ་ལྷག་པ་རེད་བ། ཨ་ནི་ང་ད་དེ་རིང་གུང་སེང་ཡིན། ཁ་ལོག་ད་དེ་ཡག་པོ་མཐོང་མི་འདུག་གས། འདི་སྟེ་འོང་ཟེར། ང་ད་དེ་རིང་གུང་སེང་ཡིན་པ། ངའི་སྦྱིན་བདག་ཕྱི་ལོགས་འགྲོ་སོང་། 4th of July གི་ཕྱིར་མོ་རང་ཨ་མ་ནང་ལ་འགྲོ་སོང་། ཨ་ནི་ད་རིང་ཞོགས་ཀས་འགྲོ་ཡ་རེད་ཁོ་ཚོ་ར། ཨ་ནི་ང་གུང་སེང་ཡིན། ཨ་ནི་མདང་དགོང་ཁ་ལོག་རེད། མདང་དགོང་ལ་དེ་ཤ། ད་རིང་ང་ཚོ་ད་ང་ད་རིང་སང་ཉིན་གནངས་ཉིན་ད་གཟའ་པ་སངས་བར་དུ་སྤེན་པ་བར་དུ་ཆུ་ཊི་རེད་བ། ཨ་ནི་ང་ཚོ་དེ་རིང་ཀེ་ནེ་ཊི་ཀཊ་འགྲོ་ཡ་ཡིན་ཨ་སུ་ནང་ལ། 4th of July ང་ཚོ་ཕེ་མི་ལི་ཚང་མ་ཕར་འཛོམས་དགོས་རེད། ཨ་ནི་ང་ཚོ་དེ་རིང་ཀེ་ནེ་ཊི་ཀཊ་འགྲོ་ཡ་ཡིན། དེ་ནས་ནི་ཉིན་གུང་རྒྱབ་ནས་ཐོན་ཡ་ཡིན་པ། ཁ་ང་ཨ་སུ་ཆེ་དེ་ལས་ཀ་ཆུ་ཚོད་12་ལ་ཚར་གོ་ར། ཨ་ནི་མོ་ལས་ཀ་ཚར་དང་ང་ཚོ་ཇེག་སན་ལ་ཐུག་ཨ་ནི་མཉམ་དུ་འགྲོ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ག་ལ་ཡིན་ལབ་ན། གཉིས་པ་དེ་དེ་འདྲ་བཞག་གོ་ཤག་ཉི་མ་དེ་གི་ཡོད་དེ་གི་མིན་ན་གདོང་པ་ཞེ་ན་ཚ་དྲག་མཐོང་། ཨ་ནི་གཉིས་པ་དེ་ལ་ག་ལ་ཡིན་ལབ་ན། འོ་ཁ་སང་ང་ཉི་མ་གཉིས་འགྲོ་སོང་ར་པས་ཏེས་ཅིག་ཁ་ལོག་རེད། ང་ཚོ་ཡུ་རིན་ཨིན་ཕེག་ཤན་འདྲ་བོ་ཆགས་ཀྱི་འདུག་ང་ཚོ་UTI་ལབ་ཀྱི་འདུག་འོ་འདི་ཁ་སང་གཟའ་ཟླ་བ་ནས་ཞོགས་ཀས་ནས་ཆགས་སོང་ར། ཨ་ནི་ཞེ་དྲག་ཆགས་མ་སོང་། དང་པོ་ཏེས་མ་ཆགས་མ་སོང་། ཨ་ནི་ངས་ཀྱི་ད་འོ་ཙམ་འདྲ་བོ་ཅིག་ཡོང་གི་རེད་བསམ་སོང་ར་ཡ། ཨ་ནི་ལས་ཀ་འགྲོ་ཡོད་ར། ཨ་ནི་དགོངས་པ་ནི་ཞུ་ཡ་ཡོད་མ་རེད། དཀའ་ལས་ཁག་པོ་འདུག་ཨ་ནི་འདི་ཝིག་གཟའ་ལྷག་པ་ནི་གུང་སེང་རེད། ཡང་ཅོ་དགོངས་པ་ཞུས་དེ་ན་འཇོག་ཚར་འདུག་ཡ། ཨ་ནི་འོ་འདི་བྱས་ནས་ད་ན་གི་ན་གི་ནས་འགྲོ་ཡིན་ར། ཨ་ནི་ཉི་མ་དང་པོ་དེ་ལ་ད་དེ་ཞོགས་ཀས་ད་འོ་ཙམ་ར་ཉིན་གུང་རྒྱབ་དེ་བ་ཅང་དཔེ་དཀའ་ངལ་འཕྲད་སྐད་ཨ་མ། ང་ད་ཡོད་ཡོད་མྱངས་སོང་། Oh my goodness. ད་གཅིན་པ་མི་འདོད་བྲོ་ར། གཅིན་པ་ཨེ་འདྲ་བྲོ་གི་འདུག་ད་ད་ལྟ་རང་བཏང་ན་ད་ལྟ་རང་བྲོ་གི་འདུག་ར། ད་ལྟ་རང་བཏང་ད་ལྟ་རང་བྲོ་གི་འདུག་ར་ཡ། ཨ་ནི་གཅིན་པ་བཏང་ག་འགྲོ་ར། གཅིན་པ་ཏེས་མ་བཏང་ཡ་མེད་ཡོད་བྱས། ཨ་ནི་ཟུག་ད་ཁ་ལོག་ར། ད་གཅིན་པ་བཏང་ས་ཚོ་དཔེ་ཟུག་བྱས་ནི་མི་འདོད། ཨ་ནི་ཁ་ལོག་རེད། མེ་འབར་རྒྱུ་ན་ཞི་བ་དཔེ་པེན་དཔེ་འདུག་གས་ཡོད། དགོངས་དག་ཨ་ནི་འོ་འདྲ་བྱས་ཟེར་ར། ཨ་ནི་ང་ལ་རོགས་པ་དེ་ལ་ཀི་རེན་བེ་རི་ཇུས་བཏུང་ལ་ཟེར་ར། ཀི་རེན་བེ་རི་ཇུས་དེ་གས་ཨ་ནི་གཅིན་པ་ཡང་སེ་ཡང་སེ་བྲོ་གི་རེད་ཟེར་ར། ཨ་ནི་གཅིན་པ་བྲོ་ན་ག་ཚོད་གཅིན་པ་ག་ཚོད་མང་པོ་བཏང་ན་འདི་གམ་གི་བེག་ཊི་རི་ཡ་དེ་མར་ཕ་ལ་ཤི་ཆགས་འགྲོ་གི་རེད་ཟེར་ར་ཡ། ཨ་ནི་ང་ཀི་རེན་བེ་རི་ཇུས་ཆེན་པོ་ཞིག་ཉོས་ཡོད་ར། གཟའ་ཟླ་བ་ཉིན་མོ་དེ་ལ་ཉི་མ་ཉིན་གང་བཏུང་ཡོད། ད་དངོས་གནས་རེད་ཤག་གཅིན་པ་བཏང་ག་འབར་འབར་འགྲོ་གི་རེད་ཤག་ར། ཨ་ནི་གཅིན་པ་ག་ཚོད་མང་པོ་བཏང་ག་འགྲོ་ན་མི་འདོད། འདི་གམ་གི་དེ་ཟུག་ཉུང་བ་འདུག་ཁ་ཅིག་ན་ཁོ་འབུ་དེ་བེག་ཊི་རི་ཡ་དེ་མར་ཕ་ལ་ཤི་ཆགས་འགྲོ་གི་ལབ་འདུག་མར་ཐོན་འགྲོ་གི་ལབ་འདུག་ཏུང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 ་བྱས་ད་ཨོ་སི་འགྲོ། གཟའ་ཟླ་བ་དགོང་དག་ནང་ལ་སླེབས་ལས་ཀ་ཚར་ནས་ར། ལས་ཀ་ཚར་ནང་ལ་སླེབས་འདུག་ར། ཨོ་སི་འདུག་ཟུག་རྒྱག་མ་སོང་། དགོང་དག་མཚན་མཚན་ང་སོན་ཏེ། གཅིན་པ་བཏང་ཚར་བ་ད་འདི་UTI་ཆ་ཉུང་ཉུང་འདུག་ཟེར་ན་ད་ཁོང་ཚོ་ཧ་གོ་གི་རེད། ཨི་མེ་ཇིན་བྱེད་ཀྱི་རེད་ར། ཁོང་ཚོ་ག་འདྲས་ཀྱི་དཀའ་ལས་ཁག་པོ་ག་འདྲས་ཟུག་ཡོད་མེད་དེ། ཨ་ནི་ཟུག་རྒྱག་མ་སོང་། གཅིན་པ་བཏང་འགྲོ་དུས་ཙམ་པ་དེ་ཟུག་རྒྱག་གི་འདུག་ར། ཡིན་ནའི་ཨེ་འདྲས་ནམ་རྒྱུན་ན་ང་ཚོ་གཅིན་པ་བཏང་ས་དེ་དཔེ་ཁ་ནས་ན་ཟུག་རྒྱག་བསྡད་ཀྱི་འདུག་ཡ། ང་ད་དཔེ་དཀའ་ལས་སྤྲད་སོང་ཁོང་ཚོ་ཅན། ཨ་ནི་མདང་དགོང་མ་ནས་ཞོགས་ཀས་ཨོ་སི་འདུག་ར་ཡ། ཡར་ལངས་དུས་ཨ་ནི་ལས་ཀ་འགྲོ་ཡིན་འདུག་ར་ཡ། ལས་ཀ་འགྲོ་ནས་ད་ས་བེ་ནས་མར་བབས་ར། ང་ནས་གཅིན་པ་ཤོར་བྱས་ནས་ད་དཀོན་མཆོག་གསུམ་ད་ལྟ་རང་གོ་དོང་ནང་ལ་ད་ལྟ་རང་ཤོར་མི་ཡོང་བསམ་བསམ་འདྲ་བྱུང་། ཨེ་འདྲ་ཕིལ་ཆགས་འདུག་ར། ད་འགྲོ་དེ་ན་ནི་འགྲོ་དེ་ན་ནི་གཅིན་པ་མང་དྲགས་ཤོར་གི་འདུག་ར། ད་ང་མ་ད་གཅིན་པ་བཏང་འགྲོ་ན་ག་པར་འགྲོ་དེ་ཡོང་དེ་བཱ་ཐུ་རུམ་ཡོད་མ་རེད། མར་དེར་འགྲོ་ཡོད་ར། ས་བེ་ནས་མར་དེར་སླེབས་ནས་རྐུབ་བཀྱག་འདྲ་བོ་ཞིག་འདུག་ད་དེ་ཡིན་པ། དེ་ན་དེ་ཡག་འདུག་དེ་གཅིན་པ་ཤོར་ཤོར་རྐང་པ་པ་ར་འདྲ་ཅུ་རི་ཀྱང་བསྟན་པ། གཅིན་པ་ཧ་གོ་ཡོད། ང་གཅིན་པ་བཏང་རུང་བཏང་ཡོད་མ་ར། ད་འདི་ཟུག་དེ་གས་མི་འདོད། ད་ང་གཅིན་པ་ད་ལྟ་རང་གོ་དོང་ལ་ཤོར་བསམ་མེད། ད་ང་ག་རེ་བྱེད་དགོས་ན་བསམ་མེད་ཤོར་འདྲ་མ་འདྲ་དྲན་ཟེར་བ་ཡ། ཨ་ནི་ཡ་ཏེས་དྲག་འགྲོ་བྱེད། ད་ཡ་ཏེས་དྲག་ད་ཡ་གོམ་པ་རྒྱག་ནས་འགྲོ་ཡིན་པ། ཡང་གོམ་པ་རྒྱག་ནས་འགྲོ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 ་ཡང་མར་སླེབས་ང་ཟང་དེ་ཀོ་ཕི་ཤོབ་སླེབས་རོགས་བྱེད་ཙམ་ཡང་ཡང་གཅིན་པ་ཤོར་གྱི་ནི། ད་ལྟ་ད་ཤོར་སོང་བསམ་ཡ་ཅོ། ང་ད་གུ་རུམ་ཆེན་ད་འདི་དུས་སྐབས་དུ་ད་མི་འདས་ང་ད་འདི་མང་ན་ལ་ང་འདྲ་མ་འདྲ་དྲན་ཟེར་ར། གུ་རུམ་ཆེན་ད་གཅིན་པ་ཤོར་རབས་ཆགས་ང་ག་རེ་བྱེད་དགོས་ན་བསམ་ཡ་ཅོ། ཨ་ནི་ད་ཡང་ཏེས་འཇམ་ཟེར་ར། ཨ་ནི་ཟ་ཁང་ནང་སླེབས་མགྱོགས་མགྱོགས་བཱ་ཐུ་རུམ་ནང་འགྲོ་ཡིན་ར། ངའི་རོགས་པ་དེར་གུཌ་མོར་ནིང་ལབ་ཡ་རག་མ་ཟེར་ར། མགྱོགས་པོ་མགྱོགས་བཱ་ཐུ་རུམ་ནང་འཛུལ་ཡིན་ར། འཛུལ་ནས་གཅིན་པ་བཏང་ཡ་ར། གཅིན་པ་ཐོན་ནས་མང་པོ་དཔེ་ཐོན་ཟེར་ར་ཡ། ཟུག་གི། Oh my goodness. གཅིན་པ་བཏང་ས་རེད་ལ་སྐར་མ་10་ཙམ་རེད་དེ་ཡིན། ང་ཁ་ཅིག་ལ་གཅིན་པ་བཏང་ཚར་ནས་རྗེས་ནས་མི་འདོད་ཟུག་གི། ལག་པ་དེ་ཚོ་པུ་ར་གུ་སི་བམ་འདྲ་བོ་ཐོན་གི་འདུག་ར་ཡ། འཁྱམ་པོ་འདྲ་བོ་འཁྱམ་པོ་འདྲ་བོ་ཐོན། ཟུག་གི། ཨེ་འདྲ་ཤི་རུ་བྱེད་ཟེར་ར། ད་ང་ད་འདི་ནས་ཡང་གཅིན་པ་བཏང་བྱས་ནས་ ཡང་ང་ཚུར་ལེན་པ་ཚུར་ལེན་ཡང་རོགས་པ་ཚོ་ལ་ཧའི་འགྲོ་ལ་ང་ཨེ་འདྲ་འདྲ་དེ་ག་མོ་ཧ་གོ་གི་རེད། མོ་ང་སྐད་ཆ་དྲིས་ས་ག་འདྲས་འདུག་ལབ་སོང་། ངས་ལ་ད་ད་རིང་ད་ང་ཡོད་མྱངས་སོང་ལབ་པ། ད་ཁྱོད་རང་བསྡད་མ་བསྡད་ཁྱོད་རང་སྨན་ཁང་རྒྱུགས་ལབ་ཟེར། ད་ང་སྨན་ཁང་འགྲོ་ནས་ལམ་སང་ཞོགས་ཀས་འགྲོ་ཡ་ཡོད་མ་རེད། སྤུ་གུ་ལྟ་བ་ར། ཡིན་ན་ང་ཀྲེན་བེ་རི་ཇུས་བཏུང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 ་བྱས་ཏེ་ཟེར་འོ་ཉིན་གུང་དེ་བར་དུ་ཨོ་ཟེར་འདུག་ད་ཡང་དགོང་དག་ཆུ་ཚོད་5་དང་ལས་ཀ་ཚར་འགྲོ་སྐབས་ཆུ་ཚོད་5་དང་སྐར་མ་15་ཟེར་བ་ལ་ནང་ལ་སླེབས་ཡིན་ར། སྦྱིན་བདག་ནང་ལ་ང་ད་དེ་འདྲའི་ཟུག་རྒྱག་ད་ང་སྦྱིན་བདག་ལབ་བསམ་ཟེར། ད་ངས་སྦྱིན་བདག་ལབ་ནས་ང་ཨེ་འདྲ་འདྲ་ན་ཟེར་ལབ་ད། ག་ད་ག་ཅིན་ལབ་མེད་ལ་དང་པོ་ནས་དེ་ཨེ་འདྲ་ཞིག་བསྡད་དེ་ན་ཡག་པོ་ཡོད་མ་རེད་ལབ་མི་འདོད། དེ་དེ་འདྲའི་ཟུག་མང་པོ་དེ་བྱས་ན་མོ་ལ་བའི་ཆ་ཉུལ་ལ་ས་ངས་མ་མོ་ལ་ཆ་མོ་དེ་འདྲའི་མྱངས་ལ་ཟེར། ཨ་ཡ་ང་ཧ་གོ་ཡོད་ལ་དེ་པེན་དེ་ག་འདྲ་ཡོད་མེད་དེ་ཁྱོད་ང་ལ་ག་ཅིན་ལབ་མེད་ལ་ས་ཡ། ང་ལབ་དགོས་བསམ་སོང་ཡ། ཉིན་གུང་དེ་བ་ཡ་ཨོ་ཟེར་བ་ཞིག་འདུག་ཨ་ནི་ཡ་ལན་ཆོ་མི་འདུག་ས་ལས་ཀ་འགྲོ་ཆེ་བི་ཟི་ཆ་ན་ང་ལ་ཡ་ར་མ་སོང་ལ། ད་དང་པོ་དེ་ང་འུ་ཐུག་སོང་ལ་མ་ང་ཁྱོད་ལ་ཡིན་ལན་པ། ཨ་ནི་ཉིན་བྱེད་སྦྱིན་བདག་ལ་ཨོ་མའི་གོཌ་ཞ་ཡ་ལ་ད་ཁྱོད་རང་དྲིན་ལན་ལ་གཟུགས་པོ་དེ་བཀྲུ་ཚར་འདུག་ཨ་ལ་པ་ཇ་མ་གཡོག་ལ་ས། ངས་ཨུ་བར་བཏང་དགོས་ལ་ས། ཨུ་བར་བཏང་ནས་མ་གི་བ་ལ་CityMD་ཡོད་ར་ང་ཚོ། ང་ཚོ་ལས་ཀ་བྱེད་ས་གི་མ་ཟི་དེ་ལ་སྐར་མ་10་ལང་ག་རེད། ཨུ་བར་བཏང་སོང་ཉིན་བྱེད། འཇུ་ས་CityMD་ཆུ་ཚོད་8་པ་བར་དུ་སྒོ་ཕྱེ་གི་རེད་ས། CityMD་འཇུ་ལ་ས། ཨ་ང་དེ་ཡོད་ག་ས་མགྱོགས་མགྱོགས་ཨུ་བར་ཞོན་ནས་ངས་ལ་ཨུ་བར་ག་ཅིག་པེ་ཤ་དེ་ཁྱོད་ང་གླ་ཆ་སྤྲད་གི་རེད་བ་དེ་ནས་ཀཊ་བྱེད་ལ་ཡིན་པ། ཨ་thank you so much་ལ་ཡིན་པ། ད་ང་དངོས་གནས་བྱས་ན་མོ་ཨུ་བར་མ་བཏང་ན་མེད་ང་དགོང་དག་ནང་ལོག་སླེབས་རེད་ད། དེ་འདྲའི་ཟུག་ཁྱེར་ནས་ང་ནང་ལོག་ང་རང་སང་ཉིན་སྨན་ཁང་འགྲོ་དགོས་ཡོད་བསམ་བསྡད་ཤག་འགྲོ་དགོས་ཡོད་བསམ་བསྡད་ཡིན་པ། ཞོགས་ཀས་སྨན་ཁང་འགྲོ་དགོས་བསམ་ས་ཡ། ཨ་ནི་མོ་གིས་ལོ་ནོ་ནོ་ལ་སུ་དེ་འདྲའི་མཚན་མཚན་ང་དེ་འདྲ་བསྡད་ཡོད་མ་རེད་ས། དེ་ཡག་པོ་ཡོད་མ་རེད་ལ་སུ་ཡུ་རིན་དེ་མང་པོ་འདྲ་བྱས་ན་ཁྱོད་རང་ཀིཌ་ནི་ལ་སྐྱོན་བྱེད་ཀྱི་རེད་ལ་ཟེར་ཡ། It's not good for you་ལ་ས། ཨ་ནི་འདི་པེན་དཔེ་མང་པོ་ཡོད་རེད་ས། I can imagine་ལ། It happened to me་ལ་ཟེར་ཡ། ཡ་ཡ་ནོ་ས། I will send you Uber་ས། Go to CityMD་ལ་ཟེར་ཡ། ཨ་མ་ཨུ་བར་བཏང་ས། CityMD་ལ་ལམ་སང་ཕོམ་འདི་ཚོ་ཕིལ་ཨབ་བྱེད་ཅིག་ང་དཔེ་ཟུག་རྒྱག་འདུག་ལན་འདི་ར་མགྱོགས་པོ་སྐད་བཏང་ས་ནང་ལོགས་ལ། ང་དཔེ་པེན་འདུག་ལན་པ་བདེ་ཐུག་མི་འདུག་ལན་ར། ཨ་ནི་མོ་གིས་རེ་ཇི་སི་ཊར་བྱེད་ལ་ས། ང་རེ་ཡི་གེ་བྲིས་ཡ་ཚང་མ་བྲིས་པུ་ར་བྱེད་ཅིག་ཨ་ནི་མོ་གིས་ཤོག་ལ་ས། ཨ་ནི་འགྲོ་ང་གཅིན་པ་བྷ་ལཌ་པེ་ཤར་ཅེག་བྱེད་ཚང་མ་ཅེག་བྱེད་ཟེར། ཨ་ནི་མོ་གིས་ལ་གཅིན་པ་འདྲ་པ་ཞིག་སྤྲད་ཟེར་ཡ། ཨ་ནི་གཅིན་པ་བཏང་ནས་ཁྱེར་ཤོག་ལ་ཟེར་ཡ། ཨ་ནི་ང་མགྱོགས་པོ་མགྱོགས་གཅིན་པ་བཏང་གཅིན་པ་བཏང་ཏོག་ཙམ་བཏང་བྱས་གཞན་པ་པུ་ར་བ་ཏོ་ནུ་བཏང་ཡིན་པ། ཨ་ནི་འདྲ་ཟུག་རྒྱག་ཟེར་ཡ་ཕེ་སྐར་མ་10་དེ། ཨ་ནི་འདི་ང་ལ་གཅིན་པ་བཏང་ཚར་ན་ཡང་ཨོ་སི་འདུག་གས་ཡ་ཏོག་ཙམ་ན་ཡ་ཨེ་འདྲ་ཟུག་རྒྱག་གི་མི་འདུག་ཨ་ནི་མོ་ལ་ཕར་གཅིན་པ་བཏང་ས་ཕར་བཞག་བྱས་མོ་ཕར་དེ་འགྲོ་འགྲོ་སླེབས་རེད་ལ་ཟེར་ཡ། ཨ་ནི་ཁོང་ཚོ་གི་གཅིན་པ་བརྟག་དཔྱད་བྱེད་ག་འགྲོ་ཡིན་ཟེར་ར། བྱས་ནས་སྐར་མ་15་20་ཙམ་འགྲོ་འགྲོ་ལམ་སང་སླེབས་ཕ་གིར་འཚང་ཁ་མི་འདུག་ཨ། CityMD་དེ་ཨི་མར་ཇེན་སི་འགྲོ་བ་རེད་དོ་ཡ། ཨ་ནི་འགྲོ་འགྲོ་ལམ་སང་སླེབས། Hi, how are you? ལ་ཟེར་ཡ། ཨ་ནི་I'm good་ལ་ད་ང་ད་ལྟ་པེན་འདུག་བས་ཟེར་འོང་འདུག་ང་དཔེ་པེན་འདུག་ལན་པ། ཁྱོད་རང་ཚོ་ང་ལ་སྨན་ཡོད་ན་ང་སྐུ་མཁྱེན་ད་སྨན་ཅིག་སྤྲད་རོགས་བྱེད་ན་ང་གེའོ་ས་སར་ལན་པ། ང་དཔེ་པེན་ཅིག་འདུག I understand, don't worry ཟེར། I understand ཟེར། འདི་དཔེ་པེན་ཡོད་རེད་ཟེར་ར་ཡ། ཨ་ནི་don't worry ཟེར། We'll give you medicine ཟེར། ཧབ་ཏ་གཅིག་ཟ་དགོས་འདུག་ཨེན་ཊི་བྷའི་ཡོ་ཊིག་སི་དེ། ཨ་ནི་མོ་ཁོ་གིས་ང་ལ་ཕར་སི་ཌོ་སི་དེ་ང་ལ་ད་རིང་དང་པོ་སྤྲད་ཟ་ལ་ཟེར། ཀེབ་སུལ་གཅིག་དང་སྨན་ཆུང་ཆུང་གཉིས་སྤྲད་ཟེར། འོ་འདི་ཟ་ལ་ཆུ་ཁྱེར་ལ་ཟེར། ཨ་ནི་སྨན་དེ་སྤྲད་ཆུ་དེ་བཏུང་། ཆུ་དེ་བཏུང་སྨན་དེ་ཟ་ཕྱིན་ར། ཨ་ནི་ཡ་ཁྱོད་རང་ག་དེ་UTI་རེད་ཤག་ཟེར་ང་ལ། གཞན་པ་དེ་འདྲ་གང་ཡང་མི་འདུག་ཟེར། འོ་དེ་རང་རེད་ཤག་ཟེར་ར། ཨ་ནི་ཁྱོད་རང་དེ་སྨན་དེ་ད་ལྟ་ཟ་ལ་ཟེར། ཨ་ནི་ང་སྨན་དེ་ཟ་བྱས་འགྲོ་འགྲོ་ངས་thank you so much ལན་པ། ཁྱོད་ང་སྨན་དེ་སྤྲད་ད་ང་དགེ་བ་བསགས་ལེ། གཞན་པ་སོ་སོ་འདྲ་འདུག་བས་སོ་སོ་གཅིག་དཀའ་ངལ་འཕྲད་ཟུག་རྒྱག་དེ་དུས་ཙམ་པ་ལ་ད་སྨན་ཅིག་སྤྲད་ན་དེ་ལྷོད་ཤང་ཤང་འགྲོ་ན་ད་དཀོན་མཆོག་གསུམ་མཁྱེན། དེ་ཁ་ལོ་ང་ག་ཁྲ་ང་ར་སྦྱིན་བདག་དང་འགྲོ་འགྲོ་འདི་ལ་ཁོ་མེད་ད། ལྷ་དང་གི་ཁྱད་པར་མེད་ཡོད་འདྲ་བ་བསམ་སོང་། གུ་རུ་མི་ཆེན་དེ་ཉིན་མོ་འདི་ལ་ད་ང་ད་དཔེ་ཟུག་རྒྱག་ང་ཡོད་མྱངས་ཉི་མ་གཉིས་ད། ཡིན་ན་ང་གི་ལ་མེད་པ། ཟུག་དེ་ང་རང་ཀོན་ཊོལ་བྱེད་ནང་ལོགས་ལ་མི་འདོད་ཨ། ད་ང་ག་བྱུང་ན་ག་བྱུང་ན་བསམ། ད་ཁྱེད་ང་ད་ང་གཟའ་ལྷག་པ་ཆུ་རེད་རེད། གཟའ་ལྷག་པ་ལ་ང་ཞོགས་ཀས་སྨན་ཁང་ལ་ཨི་མར་ཇེན་སི་སྔ་སང་སང་བློ་བཟང་གཉིས་ཨི་མར་ཇེན་སི་ལ་སྐད་དང་ལམ་འགྲོ་ཤོག་བསམ་སང་ང་། ད་ཡང་རླུང་རྟ་རྒྱུན་ནས་མི་འདུག་སྦྱིན་བདག་ང་ལ་ཨུ་བར་བཏང་ཟེར་བ། སྦྱིན་བདག་ལན་ཡག་པོ་བྱུང་སོང་། ངས་སྦྱིན་བདག་ལ་མ་ལབ་ན་མི་འདུག་ང་ཧ་གོ་གི་མ་རེད་སྦྱིན་བདག་གིས། ང་ཉིན་སྦྱིན་བདག་ལ་ཡིན་པ་ཨོ་མ་སྦྱིན་བདག་ལ་ནོ་ནོ་ཟེར། That's no good ལ་ཁྱོད་རང་མདང་དགོང་ང་ལབ་དགོས་རེད་བ་ཟེར། ངས་མདང་དགོང་རང་ཁྱོད་རང་ཨི་མར་ཇེན་སི་བཏང་གི་རེད་ཟེར་བ། ང་ལབ་མེད་མདང་དགོང་ཨོ་ཟེར་བ་འདུག་ཡ་ལབ་མེད་ལབ་ཡིན་པ་ཡ་ནོ་ནོ་ཟེར། དེ་འགོ་བཙུགས་ཚར་ནས་རྗེས་ནས་ཁྱོད་རང་འདི་བཞག་ཡ་ཡོད་མ་རེད་ལ། དེ་དཔེ་སྡུག་ཅག་ཡོད་རེད་ལ། དེ་འདི་བཞག་བྱས་ན་ལ་རྗེས་མ་སོ་སོ་མཁལ་མ་ལ་སྐྱོན་ཅིག་རེད་ལ་ཟེར་བ། You can go ཟེར། ཨ་ནི་མོ་ཨུ་བར་ང་ཨུ་བར་ང་སྐར་མ་2་ནང་སླེབས་ཨུ་བར། ཨ་མ་ལམ་སང་ཨུ་བར་འགྲོ་ད་འོ་དོན་ཚང་མ་ཕྱིན་ར་འགྲོ་འགྲོ་ང་སྨན་སྤྲད་ཤིག་ཟེར། འགྲོ་འགྲོ་ལ་སྨན་དེ་ཟ་ཟ་བྱས་ནས་ཁྱོད་རང་གཅིན་པ་དེ་ཚོ་པུ་ར་སེའུ་ཐོན་གི་རེད། ཞེད་སྣང་མ་བྱེད་ཨ་ཟེར། སྨན་དེ་གི་རེད་ལ་ཟེར། ཁ་ཤས་ང་ཚོ་མ་ལབ་ན་ཨོ་མ་གཅིན་པ་ཨེ་འདྲ་སེའུ་ཐོན་ག་རེ་བསམ་གི་ར་ཡ། ཨ་ནི་སྨན་དེ་སྤྲད་ན་བས་ནས་སྨན་དེ་སྤྲད་ན་བས་ནས་ལོག་དྲག་མ་སོང་ད་ནང་ལ་སླེབས་པ་དང་། སྨན་དེ་སྨན་ཁང་CityMD་ཚང་མ་ཚར་སྨན་ཟ་པུ་ར་ཡ་ང་སྨན་ཟ་ན་ང་ཚེ་སེམས་པ་དེ་སྐྱིད་པོ་ཆགས་ཟེར། ག་ཅི་ལབ་ན་ད་ཨེཊ་ལིསཊ་སྨན་དེ་གི་ཨ་སར་བྱེད་གི་ར་ཡ། ཨེཊ་ལིསཊ་ང་པེན་འདི་ཟུག་འདི་འཁྱེར་དགོས་མ་རེད་ཡ། ཨ་ནི་ངས་སྦྱིན་བདག་ལ་ཐུགས་རྗེ་ཆེ་ལབ་ཡིན་པ། ཚང་མ་སྟོན་ཚང་མ་བྱས་ཚར་ཡིན། ད་ང་བློ་བཟང་ཨུ་བར་བཏང་སོང་། ཨ་ནི་ང་ནང་ལོག་འགྲོ་གི་ཡོད་ལབ་ཡིན་པ། ནང་ལ་སླེབས་ན་པ་ནི་ཟུག་འདི་བསྡད་ཤག་ ཨ་ནི་གཅིན་པ་བཏང་ག་ཐེངས་མ་གཉིས་ནང་སླེབས་ན་བས་གཅིན་པ་བཏང་ག་ཐེངས་མ་བཞི་ལྔ་ཙམ་འགྲོ་ཡིན་ང་ར། ཨ་ནི་ཟུག་ཨེ་འདྲ་རང་རྒྱག་གི་འདུག་དེ་ཚོ་པོ་རོ་ལག་པ་པོ་ར་འཁྱམ་པོར་ཐོན་མི་འདུག་ཨ་མ་ཟུག་གི་མི་འདུག Oh my God ད་ང་དེ་ཟུག་དེ་བཅད་མོ་གོ་ལ་ཡི་ཅོ། ཨ་ནི་ནང་ལ་སླེབས་ར། ཨ་ནི་དེ་བྱས་གཅིན་པ་ཐེངས་མ་གསུམ་བཞི་བཏང་ཡོད་ར། དེ་ཟུག་རྒྱག་གི་འདུག་ངས་བསམས། སྨན་ཟ་ན་མ་ནས་ད་ལྟ་ཨེ་འདྲ་ཟུག་རྒྱག་དེ་བྱས་གང་དྲག་ཡ་ཅང་མི་འདུག་ད་ག་དུས་རེ་དྲག་ཡོད་ན་བསམ་ཟ་ཡ། ང་ཁ་ལག་ཟ་ཟ་བྱས་ནས་ཨོ་སི་འདུག་ཨ་ཏེ་ཁ་ལོ་ག་རེ་སྨན་དེ་ཨ་ས་ཏྲི་ཡོད་ཟེར་ར། ཏེ་ཡག་འགྲོ་ཤི་ར། ཨ་འདྲ་གཅིན་པ་བཏང་འགྲོ་ཡིན། ཐེངས་མ་ལྔ་པ་ཟེར་ད་གཅིན་པ་བཏང་འགྲོ་དུས་ཙམ་པ་ལ། ཐེངས་མ་ལྔ་པ་ཟེར་གཅིན་པ་བཏང་འགྲོ་དུས་ཙམ་པ་ཟུག་མི་འདུག་ཟུག་ཏེ་འདུག་ར། མང་པོ་ཉི་མ་ཁ་སང་ཉི་མ་ན་ཤི་ཨ་འདྲ་ཟུག་རྒྱག་གི་མི་འདུག་ད་ང་བསམ་སོང་ད་ཏེ་དྲག་གི་འདུག་བསམ་སོང་། ང་དགོང་དག་ཉལ་ར་ཟུག་རྒྱག་མ་གཅིན་པ་བཏང་ག་ཅི་འགྲོ་མེད་མཚན་ལ། ཞོགས་ཀས་ཡར་ལངས་པ་དང་གཅིན་པ་གྲོང་རོབ་བྱེད་ས་ཆུ་ཤི་དེ་ཆགས་རེད་ཤག་ཨ་ནི་ཡར་ལངས་མགྱོགས་པོ་གཅིན་པ་བཏང་འགྲོ་ཡིན་པ། གཅིན་པ་སེར་པོ་སེར་རྐྱང་ཐོན་ཤག་ར། པོ་ར་སེར་པོ་སེར་པོ་བེད་ཀོ་ཧལ་དི་ན་ཤི་རེད་ཤག་བེ་ཊར་མ་རིག་ན་ཤི་ཡོད། ཟུག་བྱས་མི་འདུག Oh my God གྱོ་ས་ད་ང་གཅིན་པ་བཏང་ས་ནས་དང་པོ་གཅིན་པ་བཏང་དུས་ཙམ་པ་ལ་ཟུག་ཧ་གོ་མི་འདུག་བཏང་ཚར་ནས་རྗེས་ནས་ཟུག་དེ་སླེབས་འདུག་གཅིན་པ་པོ་ར་བཏང་ཡོད་ར། གཅིན་པ་ཡོད་མང་པོ་ཐོན་སོང་ར། ཨ་ནི་དེ་ག་ལ་གཅིན་པ་པོ་ར་སེར་པོ་སེར་རྐྱང་ཐོན་སོང་ར། ཨ་ནི་ཟུག་བྱས་མི་འདུག Oh my God གྱོ་ས་ད་ང་ད་ཤི་བསམ་སོང་། ད་ང་དེ་རིང་ཁོ་ཚོ་གི་སྨན་ཉི་མ་བདུན་སྤྲད་ཀྱི་འདུག་ཉི་མ་གཅིག་ང་ཟ་ར་བ། ད་ཉི་མ་དྲུག་གི་སྨན་དེ་ང་ད་ལྟ་ང་ཚོ་གི་ད་མེས་བད་གི་དེ་CVS ལ་ཨེ་ཌེ་རེ་སི་སྤྲད་ཤོག་ར། ང་དེ་ལེན་ག་འགྲོ་གི་རེད། ང་ད་ལྟ་ཆུ་ཚོད་8པ་ས་ང་ལེན་ག་འགྲོ་ཡིན་པ། སྨན་དེ་ཨེན་ཊི་བྷའོ་ཊིག་སི་དེ་ཉི་མ་ད་ཧབ་ཏ་གཅིག་སྤྲད་ཀྱི་འདུག་ཁོ་ཚོ་གཅིག་ང་མདང་དགོང་ཟ་ར་བ། ད་དྲུག་དེ་ང་ད་རིང་ལེན། ད་ང་ལེན་ཚར་བ་ད་ཞོགས་ཀས་ནང་ལེན་ཟ་ཡ་ཡིན་པ། ཨ་ནི་ཨེན་ཊི་བྷའོ་ཊིག་སི་དེ་ཟ་དེ་ན་ཨ་ནི་ང་ཟུག་ཡོད་མ་ར་ཡ། ཧབ་ཏ་གཅིག་པོར་ཟ་བ་རེད་ཟ་ར། Oh my gosh ང་དང་པོ་སྦྱིན་བདག་ལ་ལབ་ནས་ང་རང་རླུང་རྟ་དཀོན་མཆོག་གིས་ང་ལ་གཟིགས་རེད་བསམ་སོང་། ཁ་ཤས་སྦྱིན་པ་ང་ལབ་ཀྱི་མ་རེད་པ་སྦྱིན་བདག་ལ། ད་ང་ཟུག་ཨེ་འདྲ་ཡོད་ན་སྦྱིན་བདག་ལ་མ་ལབ་ན་སྦྱིན་བདག་གིས་ཧ་གོ་གི་མ་རེད་མི། ང་སྦྱིན་བདག་དང་པོ་ག་འདྲ་ཡིན་ན་ག་ཞིག་ང་ད་ལབ་ཤེས་པ་ང་། ལབ་ནས་ད་ཡོད་ཡག་པོ་བྱུང་། གཞན་མ་ང་དང་པོ་ནས་ང་གཟའ་ཟླ་བ་ལ་ལབ་ཡོད་ན་ང་ཟུག་འཁྱེར་གི་མ་རེད། དེ་རིང་དང་པོ་ཉི་མ་ཉིན་ང་ཟུག་དེ་འཁྱེར་གི་མ་རེད། ང་ལབ་མེད་པ། ཨ་ནི་ཏིས་ཏིས་ལབ་དེ་ཉོབ་པོ་འདུག་སྦྱིན་བདག་ལ་མི་འདོད། ཨ་ནི་ད་དང་པོ་ད་ང་དཔེ་འུ་ཐུག་ཟེར། ཨ་མ་ཨེ་འདྲ་ཟུག་རྒྱག་གི་འདུག་ང་སྦྱིན་བདག་ལབ་ཤེས་མེད་ད་ང་། ཨ་ནི་ང་ཏིས་སྔ་པོ་འགྲོ་བཏང་བྱས་ནི་སྨན་ཁང་འགྲོ་ཨི་མར་ཇེན་སི་འགྲོ་འགྲོ་ཤོག་བསམ་ས་ཡ། སྦྱིན་བདག་ལ་Oh my gosh ལ་ད་སྦྱིན་བདག་ཡ་ཡ་ཁྱོད་རང་འདི་ཡག་པོ་ཡོད་མ་ལ་ཁྱོད་རང་ངས་ཨུ་བར་བཏང་དུ་རྒྱུ་ལ་ད་ལྟ་རང་རྒྱུ་རེད་སྨན་ཁང་ལ། Oh my gosh ད་ང་དང་པོ་སྨན་དེ་ཟ་ར་བ་ད་རིང་ང་ལྷོད་ཤིག་རེད་ཤག་ང་ཞིག་གྱོ་ས་ང་སྦྱིན་བདག་མེ་སེ་ཇི་བཏང་ཡིན་པ། ཐུགས་རྗེ་ཆེ་ལབ་ན་གོ་མི་ཤེས། ཁྱོད་རང་ལབ་ནི་ང་ཡག་པོ་བྱུང་སོང་། ང་དེ་རིང་ཟུག་དེ་ཅག་ཁྱི་གི་མི་འདུག་ལབ་པ། དཔེ་ཡག་པོ་ཐུགས་རྗེ་ཆེ་ལབ་པ། དཀོན་མཆོག་གསུམ། You are the best ལབ་པ། ང་ད་ག་ད་གོ་ད་ཆེན་ཡག་པོ་དེ་ཡོད་རེད། སྦྱིན་བདག་དཔེ་ཡག་པོ་རེད། ངས་སྦྱིན་བདག་ཨན་ཌར་སི་ཊེན་ཌིང་། ཨ་ནི་ང་བ་ནི་ང་རང་ག་རེ་སེམས་པ་ནང་ལ་ལབ་འོ་བསམ་རྒྱུ་དེ་ཚོ་ཚང་མ་མི་འདོད། ངེད་ཀྱི་ལབ་བཞག་ཡོད་པོ་ར་མི་འདོད། འོ་དེ་ང་མོ་ལ་མི་འདོད་ཀོ་མུ་ནི་ཀེ་ཊི་བྱེད་དཔེ་ལས་སླ་པོ་འདུག་མོ་ལ་ཁ་སང་ད་ང་གཅིག་ཆགས་ན་ཨོ་སེམས་ང་སང་ཉིན་སླེབས་ཐུབ་ས་མ་རེད། ང་ནི་བྱས་ན་ཨོ་ཁེ་ལབ་ཀྱི་རེད་མོ་སྙིང་རྗེ། ཁ་ལོ་མི་ཁ་ཤས་ང་ཚོ་རོགས་ང་སྦྱིན་བདག་མང་པོ་ཚོ་ལས་ཀ་བྱེད་ཚར་བ་ཡ། མཚམས་མཚམས་ཡང་སྦྱིན་བདག་ལ་ད་སང་ཉིན་ཅིག་ད་ང་ག་འདྲ་ལབ་དགོས་ན། སྦྱིན་བདག་ཁ་ཤས་ཅག་གསུང་གི་འདུག་ཡ། ད་ལབ་ན་ཡང་འདི་ག་ལབ་ཡོད་མེད་ཅིག་ད་བཞག་ཤོག་ད་ག་ལབ་དགོས་བསམ་མེད་ཅོ། ངས་བཞིན་ད་ལྟ་འདི་སྦྱིན་བདག་ཅིག་འདུག་སེམས་པ་ནང་ལ་སྐད་ཆ་ཅི་ཡང་མེད་ར། པོ་ར་ལབ་ཡོད་ར་མོ་ལ་ར། ག་རེ་ང་རང་ད་ལས་ཀ་ཐོག་ནས་ཡིན་ན་ད་ལས་ཀ་ག་ཅིག་ལས་ཀ་ག་ཅིག་ཁ་ཁ་ར་བ། སྤུ་གུ་གཉིས་ལྟ་བར་སྤུ་གུ་གཉིས་ལ་པེ་ཤ་ག་ཚོད་སྤྲད་ཀྱི་སྤྲད་དགོས་ཡོད་མེད་དང་ཆུ་ཚོད་ག་ཚོད་ག་ཚོད་ལས་ཀ་བྱེད་དགོས་མེད། ལས་ཀ་སྐོར་ད་ཁྱོད་རང་སྐད་ཆ་ཁོ་རང་དྲིས་མ། ང་རང་བས་ནི་best to best བྱེད་ཀྱི་ཡོད་ར། 100% 100% ང་སྤྲད་100% སུ་གང་སྤྲད་ཐུབ་མ་ར། ཡིན་ནའི་ང་ད་try to་99% འགྲོ་ད་ང་ཚོ་ད་སྤུ་གུ་དཔེ་ཡག་པོ་ལྟ་འོ་ར། ནི་ནི་ཚང་མ་རེད། ང་གཅིག་པུ་ལབ་ཀྱི་མེད་ར། ཨ་ནི་སོ་སོ་སྤུ་གུ་ནང་བཞིན་བཞིན་ལྟ་འོ་རེད། ད་ཆུང་ཆུང་འདི་ལྟ་རེད། ད་བུ་མོ་འདི་ཟླ་བ་5ནས་4རེད། 5ནས་བཞིན་ལྟ་རེད། ད་ད་ལོ་3ཆགས་སླེབས་ཚར་རེད། ད་ད་ལ་བེ་བི་ཆུང་ཆུང་འདི་སྐྱེས་ཡོད་ར། ཟླ་བ་3རེད། ད་ང་ཁོ་ལྟ་འོ་ར། ད་ང་ཁོ་ལྟ་ཡ་ས་next week ནས་next week གི་ང་ལས་ཀ་འགྲོ་ན་གཟའ་ཟླ་བ་ལ་ང་དེ་རིང་ནས་ང་སྤུ་གུ་ཆུང་ཆུང་འདི་ལྟ་ཡ་དེ་འགོ་བཙུགས་ཡ་རེད། ད་ང་གཉིས་ལྟ་འོ་ར། ཡིན་ན་ང་ཡག་པོ་འདུག་ཁ་ཆེ་ན་པེ་ཤ་ཡ་ཏེས་ཉི་མ་ནས་ཡག་ག་སྤྲད་གོ་རེད། ཨ་ནི་དེ་ག་སྦྱིན་བདག་དཔེ་ཡག་པོ་ར། ང་ལས་ཀ་འགྲོ་ན་པ་ནི་ལས་ཀ་འགྲོ་གི་ཡོད་བསམ་གི་མི་འདུག་ཁ་ཆེ་ན་སྦྱིན་བདག་ཡག་དྲགས་ནས་དཔེ་སྐྱིད་པོ་འདུག་སོ་སོ་ནང་ན་ཞིག་ཡོད། དཔེ་ག་རེ་ཟ་ཡིན་འགྲོ་ན་ཟ། ག་རེ་བཏུང་འགྲོ་ན་བཏུང་། ག་རེ་ལབ་ཡིན་འགྲོ་ན་ལབ། བྱེད་ཡིན་འགྲོ་ན་བྱེད། བྱེད་མ་འགྲོ་ན་མ་བྱེད། སུ་ག་གཅིག་ཁྱོད་འདི་བྱེད་དགོས་ལབ་མ་ཇུས་གཏོགས་ཁོ་རང་ཡོད་མ་རེད་ར། ང་རང་ག་བ་བྱེད་བྱེད་ག་བ་ཁྲིད་བྱེད་ཁོང་ཚོ་གི་མི་གཞན་པ་དེ་ཚོ་གི་ཁ་ལོ་རེད་ད། འདི་སྦྱིན་བདག་ཁ་ཤས་འདུག་ཨ། གླ་ཆ་ཡག་པོ་སྤྲད་ན་པ་ནི་སྦྱིན་བདག་དཔེ་སྤུས་དག་པོ་ཡོད། ང་ད་ནང་ལ་སྦྱིན་བདག་ནང་ལ་ཁ་ལག་ཚང་མ་ང་རང་བཟོས་ནས་སྦྱིན་བདག་ནང་ལ་ཟ་གི་ཡོད་ར། ང་རང་ཤ་དེ་ཚོ་ཉོས། སབ་ཇི་ཉོས་བཟོས། འབྲས་བཙོས་ཚང་མ་བྱེད་ཀྱི་ཡོད་ར། སུ་ག་གཅིག་ལ་མ་ནི་ངའི་ཁ་ལག་པུ་ར་ཟ་གི་རེད། ཁོང་ཚོ་ང་ཚོ་པུ་ར་ནང་གཅིག་ནང་བཞིན་ཁ་ལག་ཟ་གི་རེད། ཨ་ནི་འོ་དེ་འདྲ་བོ་ཞིག་རེད། ད་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། ད་ང་རང་ག་ཅིག་ང་རང་ག་ཅིག་ད་ང་ག་རེ་བྱུང་རྒྱུ་དེ་ངས་ལབ་དགོས། ཁྱོད་ཚོ་ལ་ཕར་ཤེར་བྱེད་དགོས་བསམ་སོང་། ཨ་ནི་འོ་འདྲ་བོ་ཞིག་རེད། ད་འདི་ཉི་མ་དེ་ཡག་པོ་མཐོང་མི་འདུག་ཨ་ནི་འོ་འདྲ་བོ་ཞིག་རེད། ཨ་ནི་ད་ ང་རང་ད་ངའི་སྐད་ཆ་དེ་རིང་པོ་འདྲ་བོ་ཆགས་སོང་། ཡིན་ན་བས་ད་ཁ་ལོང་ད་ང་རང་གི་ལ་ཉེ་འགྲོ་སོང་། ཁྱོད་ཚོ་མཉམ་དུ་ཤེར་བྱེད་འགྲོ་སོང་། ད་ང་དེ་འདྲ་དེ་འདྲ་ཆགས་སོང་། དེ་འདྲ་ཆགས་སོང་ལ། ག་རེ་ལབ་ན་ད་ཁྱོད་རང་ཚོ་ཚང་མ་བ་ནས་ང་ཚོ་ཕེ་མི་ལི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ད་ཟ་ན་བཏུང་ན་ལངས་ན་འགྲོ་ན་ག་རེ་བྱེད་ན་ཡོད་པ་དེ་ད་ཚང་མ་མཉམ་དུ་ཁྱོད་རང་ཚོ་མཉམ་ཤེར་བྱེད་ཀྱི་ཡོད་ར། ཨ་ནི་སོ་སོ་ལ་ད་ང་ཚོ་ཁ་ལོ་དེ་ཕྱི་གསལ་ནང་གསལ་འདྲ་བོ་ར། ད་ཡ་ཡ་ག་རེ་བྱེད་ཀྱི་འདུག་ཡ་ཡ་མདང་དགོང་ག་བ་འགྲོ་ཤག་ཡ་ཡ་ཁ་སང་ཆུ་ཊི་ལ་ཝེ་ཀེ་ཤན་ལ་ག་བ་འགྲོ་ཤག་འོ་དུན་ཚང་མ་ད་ཁྱོད་ཚང་མ་ཧ་གོ་འོ་ར། ད་ང་རོགས་པ་ཚོ་ཐུག་ར། ཁྱོད་ཕར་འགྲོ་ད་ང་མཐོང་སོང་ཞེས་ཅི་མ་ལབ་སྐྱུག་འདུག་ཡ། ཚང་མ་ཧ་གོ་འོ་ར། ད་ཁ་ཅིག་ན་ང་ཚོ་གི་ག་ལབ་དགོས་ལབ་ན་ད་ག་ལབ་དགོས་ར། ད་འདི་སོ་སོ་གི་ད་ཕེ་མི་ལི་འདྲ་བོ་ཅིག་ཆགས་བསྡད་ར། ད་འོ་ཅི་ན་ང་རང་གི་ད་ཚང་མ་ཤེར་བྱེད། འདི་ག་ལ་ཁྱོད་རང་ཚོ་བ་ནས་ཚང་མ་ད་ཧ་གོ་ར། ཨ་ནི་ངོ་ཤེས་པ་མང་པོ་འདྲ་བོ་ཆགས། ཡ་ཡ་ལ་ནི་ངོ་ཤེས་འདྲ་བྱས་ནས་སོ་སོ་སེམས་པ་བ་ནས་སྐྱིད་པོ་འདུག་ར། ད་ལྟ་ང་བི་ཌིའོ་འདི་བཟོ་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། ང་ཁྱོད་རང་ཚོ་ལ་དེ་ཕར་ཤེར་ཅིག་བྱེད་དགོས་བསམ་སོང་། ད་ང་ལ་ག་རེ་བྱུང་རྒྱུ་དེ་མདང་དགོང་ག་ཚོད་ན་སོང་། ག་རེ་བྱས་སོང་། འོ་འདི་ང་ཁྱོད་རང་ཚོ་ལ་ཤེར་བྱེད་ཡིན་འགྲོ་སོང་། ཨ་ནི་སྐད་ཆ་རིང་པོ་འདྲ་བོ་ཆགས། ཨ་ནི་ཉོབ་ཏོ་འདྲ་བོ་བཟོས་ཡོད་འདྲ་བྱས་ན་ཨ་ནི་དགོངས་དག་ལབ་ཡིན་ར། ཁ་ཅིག་ལ་ང་ལབ་ཡ་དེ་དཔེ་མང་པོ་ལབ་སྙིང་བྲོ་འདུག་ར། ཡིན་ནའི་སོ་སོ་གི་ཕི་ལིང་ཅིག་ཡོད་ར། ད་ཅིག་ཡོད་ཨ། ཅིག་ལབ་ན་ཡང་ཅིག་ཀོན་ཊི་ནིའུ་ལབ་ཤོག་གི་འདུག་ཨ། ང་ཨེ་འདྲ་རེད། ཨ་ནི་འོ་འདི་བྱས་ནས་ད་ངས་ཀྱི་ད་ང་རང་གི་མདང་དགོང་ང་གཟའ་ཟླ་བ་དང་མིག་དམར་དེ་ང་དཔེ་དེ་UTI་ཆགས་ཡོད་དེ་ཟུག་རྒྱག་ཡོད་དེ་ཁྱོད་རང་ཚོ་ལ་ཕར་ཤེར་བྱེད་འགྲོ་སོང་ཨ། ཨ་ནི་འོ་འདི་རེད། ཨ་ནི་ད་ལྟ་དེ་ད་ཞི་བ་སྐད་ད་ཁྱེད་ལབ་ཡ་མི་འདུག་ཨ་ནི་ད་ལྟ་མཆོད་པ་ནི་བྱེད་ཚར་ཡིན་ནམ་རྒྱུན་ནང་བཞིན་ར། ཨ་ནི་ཕ་ཇོ་རུ་བེད་རུམ་དེ་ད་ལྟ་བློ་བཟང་ཁོང་ཚོ་ག་ཅིག་སྤུན་ཀྱག་བུ་ཅིག་ངའི་ནང་ལ་སླེབས་བསྡད་ཡོད་ར། ཨ་ནི་སྐྱེ་དམན་དང་སྤུ་གུ་དང་ཚང་མ་ཁོང་ཚོ་མདང་དགོང་ཁོང་ཚོ་སྤུན་ཀྱག་ནང་ལ་འགྲོ་སོང་། ཁ་ཅིག་ལ་ན་ང་ཚོ་ད་རིང་ཀེ་ན་ཌ་ག་འགྲོ་ཡོད་ར། ཉི་མ་གཉིས་གསུམ་ཅིག་རིང་ག་ལ་མ་ནང་ལོག་ཡ་མ་ར། ཨ་ནི་མོ་ཁོང་ཚོ་སྤུན་ཀྱག་ནང་འགྲོ་ཡ་ཡིན་ས་ཕ་དེ་ག་འགྲོ་ཡ་འགྲོ་སོང་། ཨ་ནི་ང་ཕ་ཇོ་ཁོང་ཚོ་རུམ་དེ་པུ་ར་གཙང་མ་བཟོས། གསང་སྤྱོད་ཁྲུས་ཁང་ཚོ་པུ་ར་བཀྲུས་གཙང་མ་བཟོས་ཡིན་པ། ཨ་ནི་ད་ལྟ་དེ་བྱས་ནས་བློ་བཟང་ལངས་ན་ང་བེད་རུམ་དེ་པུ་ར་བཟོས། ཨ་ནི་བྱས་ང་དེ་ནང་པུ་ར་མ་འགྲོ་ངེས་ལ་ནང་པུ་ར་གཙང་མ་བཟོས་ནས་འགྲོ་ཡིན་པ། ཝེ་ཀུམ་དུ་དང་པུ་ར་གཙང་མ་བཟོས། ཨ་ནི་ང་འགྲོ་བཞག་ཡིན་ར། ང་ཚོ་ཆུ་ཚོད་20་རྒྱམ་ཐོན་ར། ང་ད་དུས་ཚོད་འདུག་ཨ། ཡ་ཡ། ཨ་ནི་འོ་འགྲོ་ཞིག་རེད། ཨ་ནི་ཁྱོད་ཚོ་ཚང་མ་ལྕགས་པོ་བྱེད། ཨ་ནི་ཧེ་བེ་ད་ཧེ་བེ་ང་གུཌ་ཝི་ཀེན་ལབ་རོགས་བྱེད་དེ་ཤག་ཁ་ཅན་ད་ང་རང་ཆུ་ཊི་ར། ད་ད་ང་རང་ད་ལྟ་ཆུ་ཊི་རེད། དེ་རིང་སང་ཉིན་ན་ད་འདི་ཝིག་དེ་གང་ཚང་ཆུ་ཊི་རེད་ར། ཨ་ནི་ཚང་མ་ལོ་ལ་ལྷག་དཀར་བཟང་། ཨ་ནི་have a nice day ལབ་ཡིན་ར། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་དེ་རིང་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་བཞག་ཡིན་ར། ང་ཁྱོད་རང་ཚོ་ལ་དེ་ཅིག་ཨབ་ཌེ་ཊི་བྱེད་ཡིན་འགྲོ་སོང་། འོ་འདི་ཅིག་ངས་བི་ཌིའོ་བཟོས་ཡིན། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་སང་ཉིན་དེ་རིང་ང་ཚོ་ཀེ་ན་ཌ་ག་འགྲོ་ན་ཨ་ནི་ང་ཚོ་ཕ་གི་ལ་ག་རེ་བྱེད་ག་རེ་ག་རེ་བྱེད་གི་མེད་དེ་ང་བརྙན་ཐུང་འདི་ཁ་ཁ་ཅིག་བཟོ་དགོས་ར། དེའི་ག་ཅིག་ང་རང་ང་ཅིག་ཁ་ཁ་ཅིག་བཟོས་བཞག་ཡིན་པ། ཡ་ཡ། ཨ་ནི་ཚང་མ་ལོ་ལ་བི་ཌིའོ་བཏང་མཁན་དེ་ཚོ་ལ་གང་མང་མང་ཤེར་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་དེ་ཚོ་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན་ར། སབ་སི་ཀ་རའིབ་བྱེད་ཀྱི་འདུག་དེ་ད་དུང་ཡིན་ན་མུ་མཐུད་ནས་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ལྷག་དཀར་བཟང་།